དེ་བཞིན་དངོས་གནས་མགོ་ན་ཡར་ཤ་དངོས་གནས་ངའི་འཚོ་བ་དེ་ཡིན་ནི་ག་འདྲས་སྐྱེ་ཡོད་རེད། སྤུ་གུ་གཉིས་བལྟས་པ། སྤུ་གུ་སྙིང་རྗེ་ཤོག་ང་རང་བལྟས་པ་ང་རང་སྙིང་རྗེ་ཤོག་ཅི་བ་ཁ་ཤས་སི་ཤིང་སྐུ་ཉལ་ཆག་ཏུ་འདུག་བ། སི་ཤིང་སྐུ་ཉལ་འདྲེ་སི་འདུག་བ། ཨ་རང་ཁ་ཁ་ཆེ་རང་སྤུ་གུ་ཉལ་སུ་ས་ཨ་ཉལ་ཕ་འདྲེ་དགོས་དེ་ལས་ཅོ་རང་སྤུ་གུ་ཅོ་རང་ག་ཡག་པོ་ཅོ་སུ་ཨ་ང་ཆུ། Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ན་ཅན། དེ་བཞིན་དངོས་གནས་མགོ་ན་ཡར་ཤ་དངོས་གནས་ངའི་འཚོ་བ་དེ་ཡིན་ནི་ག་འདྲས་སྐྱེ་ཡོད་རེད། སྤུ་གུ་གཉིས་བལྟས་པ། སྤུ་གུ་སྙིང་རྗེ་ཤོག་ང་རང་བལྟས་པ་ང་རང་སྙིང་རྗེ་ཤོག་ནས་ཧ་གོ་ཡ་མི་འདུག་དེ་བཞིན་དངོས་གནས་སེམས་སྐྱིད་རྐང་བྱས་མི་འདུག་ག་འདྲ་བྱས། མི་ཚེ་དངོས་གནས་ག་འདྲ་སྐྱེ་ཡོད་རེད། ག་འདྲ་སྐྱེ་ན་ཡག་མི་འདུག་ནས་ཡིན། ང་རའི་བསམ་པ་ང་རའི་ག་རེ། དངུལ་ཡག་པོ་བྱས་བསགས། ཁ་ལག་ཡག་པོ་བྱས་ཉལ། སྤུ་གུ་གཉིས་ཡག་པོ་བྱས་བསྡད། ངའི་འཚོ་བ་ཡག་འགྲོ་གི་རེད་བསམ་བྱུང་། ཡིན་ནའི་ལས་མར་ཤ་འདྲེ། སྡུག་རུ་སྡུག་རུ་འགྲོ་གི་ཡོང་ནས་ཡིན། ངའི་འཚོ་བ་དེ་ག་འདྲས་སྐྱེ་ཡོད་རེད། ག་འདྲས་སྐྱེ་ནའི་ལས་སེམས་ནང་སྐྱིད་ཅེས་འདུག་ནས། སྤུ་གུ་བལྟས་པ་སྤུ་གུ་སྙིང་རྗེ་སོང་། ང་རང་ང་རང་བལྟས་པ་ང་རང་ང་རང་ཡོང་ནས་སྙིང་རྗེ་སོང་། སྐྱིད་པོ་རྐང་བྱས་མི་འདུག་དངོས་གནས། ད་དངོས་གནས་སོ་སོས་ག་འདྲ་བྱེད་དགོས་ཡ་དངོས་གནས་ཧ་གོ་ཡ་མི་འདུག་འོ་དེ་བཞིན་དངོས་གནས་སེམས་སྐྱིད་པོ་རྐང་བྱས་མི་འདུག་ད་ཅིག་འགྲོ་དགོས་མེད་འགྲོ་བསམ་བྱུང་། ཡང་ཕྱི་ལོགས་ཕྱིན་པ་ར་སྤུ་གུ་གཉིས་འདུག་སེ་གཡུག་བཞག་པ་ར་ཡང་སྤུ་གུ་སྙིང་རྗེ་འདུག་ད་དངོས་གནས་ཟེར་དུ་བུད་མེད་ཟེར་དུ་དངོས་གནས་ཁག་པོ་ཞིག་ན་འདུག་དངོས་གནས་མི་ཟེར་ཡ་འདྲ་རང་རེད་ཤག་རང་ཁྱོ་ག་འཚོལ་དུས་ཡིན་གཅིག་མིན་གཅིག་རང་ད་དངོས་གནས་ཡང་མེད་ན་འཚོ་བ་ཡག་པོ་བྱེད་ཀྱི་ཁྱོ་ག་འཚོལ། ཡང་མེད་ན་ཁ་ཁ་བྱེད་དུས་ཁྱོ་ག་དེ་ཁ་ཁ་ཡག་པོ་བྱེད་ཉན་ཁྱོ་ག་འདྲ་འཚོལ་ཟེར་དངོས་གནས་རེད་ཤག་ངའི་འཚོ་བ་དེ་འདུག་སེ་བལྟས་པ་ར་ཟི་ལིང་པི་ལིང་འདྲ་ཤག་སྐྱིད་པོ་རྐང་བྱས་མི་འདུག་སོ་ལ་ག་འགྲོ་རེད་ལབ་ཉན་མི་མི་འདུག་ནས་མི་ལ་ལབ་ར། རོགས་པ་དང་འདྲ་ལབ་ར་ཆ་ལས་རྒྱག་རེད། དངོས་གནས་ཡིན། དེ་ཤང་རོགས་པའི་པུ་རུ་ལས་འདྲ་ཤག་རང་མ་རང་ཕན་ཐོགས་དངུལ་དེ་བཟོས་ནས་རང་རྐུབ་ལ་ཤོར་ཡོང་གི་རེད། གཅིག་བྱས་ཤག་མ་བྱས་ཤག་ཟེར་གི་རེད། འདུག་སེ་བལྟས་པ་ར་རང་དངུལ་མེད་བྱས་རང་མ་རང་ཕན་མ་ཐོགས་ན་རང་མཐོང་ཆུང་རེ་བྱས་ནི་ཡང་ག་རེ་སྐད་ཆ་ག་རེ་ཡིན་ཡང་ཀོའི་ཆི་ཟེར་འདྲ་རྒྱག་ཤེར་ད། ད་དངོས་གནས་སོ་སོའི་སེམས་ནང་སྐད་ཆ་དེ་སོ་བཤད་ག་རོགས་རེ་བཤད་ཉན་ཁོ་ར་མི་འདུག་གྲོགས་ཚོ་སྨྱོ་གྲོགས་བྱེད་ཀྱི། ད་ག་རེ་བྱེད་ཡ་ཡིན་ནའི་ལ་ཧ་གོ་ཡ་མི་འདུག་ནས་ཡིན། སེམས་སྐྱིད་པོ་རྐང་བྱས་མི་འདུག་མི་གང་གའི་འཚོ་བ་འདྲ་རེད་པས། ད་ང་རའི་འཚོ་བ་བལྟས་པ་ར་དངོས་གནས་ཟི་ལིང་པི་ལིང་འདྲ་ཤག་乱七八糟的། སེམས་པ་དེ་སྐྱིད་པོ་རྐང་བྱས་མི་འདུག་སྡུག་རུས་བྱས་བྱས་འདུག་སེ་བསྡད་བྱས་བསྡད་པ་ར་ཡིན་ནའི་ལས་སེམས་ནང་སྐྱིད་པོ་རྐང་བྱས་མི་འདུག་དངོས་གནས་སྡུག་རུས་བྱས་བྱས་འདི་ཆོ་ག་རེ་ཡོད་རེད། ང་རང་འདུག་སེ་སྡུག་རུས་བྱས་བྱས་བསྡད་བྱས། བསམ་དོན་ཉིན་གཅིག་དངོས་གནས་ཐག་རིང་ས་ས་ཕྱིན་ཁ་བ་ག་དེ་གང་ག་གཡུག་འདྲ་བསམ་དོན་དུས་ཡིན་ནའི་ལས་ཡང་སྤུ་གུ་གཉིས་གདོང་བལྟས་པ་ར་སྤུ་གུ་སྙིང་རྗེ་གི། འདུག་སེ་དེ་ངའི་ཨ་མ་དངོས་གནས་ཚིག་རྒྱོ་སི་ང་ཆུང་ཆུང་འདྲ་ནས་མནའ་མ་སྤྲད། སྤུ་གུ་སྐྱིད་འདྲ་བྱེད་ཆུ་ཆེ། གྲོགས་ཚོ། ཁི་སི་ངའི་作品འདི་གུ་གྲོགས་མོ་ཆོག་ཏུ་ཅིག་ཡང་ང་སེམས་ཁུར་བྱེད་བྱེད་ལྷན་རྒྱས་ཚོ་ཐུགས་རྗེ་ཆེ་ཟེར་ཡ་ཡིན་ལ། 私信 གུ་བྱས་ཡིག་ཆོག་ཏུ་ཁུར་གུ་ཤ་ངས་ཡིག་དེ་ག་གང་ག་བལྟས་པའི་私信 དེ་ག་གང་ག་ང་སེམས་ཁུར་ཞེ་ན་བྱེད་ཀྱི་གྲོགས་མོ་ཁ་ཤས་ཀྱི་ཐུགས་རྗེ་ཆེ། ཡིན་ནའི་ལས་ཅོ་ཁ་ཤས་གེམ་ལ་ཉན་ཞིག་ཏུ་འདི་གར་ས་ཅོ་ཁ་ཤས་私信 གུ་ཉན་ཆོག་ཏུ་འདུག་བ། 私信 གུ་ཉན་འདྲ་ཟེར་འདུག་བ། ཨ་རང་ཁ་ཁ་ཆེ་རང་སྤུ་གུ་ཉན་སུ་ས་ཉན་ཕ་འདྲ་གུ་དེ་ལས་ཅོ་རང་སྤུ་གུ་ཅོ་རང་ག་ཡག་པོ་ཅོ་སུ་ཨ་ང་ཇུས་གཏོགས་བྱེད་མོ་གོ་ལབ་ཡིན། ཅོ་འདྲ་ལས་གུ་ཉན་དུ་གང་ཅོ་ཡིན་ན་ག་རེ་ཡིན་ན་ག་འདྲ་ཡིན་ན་སྐད་ཚོ་གང་ག་ཐུགས་རྗེ་ཆེ་ཟེར་ཡ་ཡིན་ལ། ཞའོ་ཅཱ་ལ་སེམས་ཁུར་བྱེད་བྱེད། གྲོགས་མོ་ཚོ་ཤེས་སྐྱོ་སྐད་ཆ་དེ་ག་ཉན་གང་ག་བལྟས་པའི་དངོས་གནས་མི་ཟེར་ཡ་དེ་འདྲ་རེད་བ། མི་ཚེ་སུ་དག་སྐྱེལ་ནས་ནས་ཆ་མ་རེད། ཡིན་ནའི་ལས་ག་འདྲས་ལབ་དགོས་རེད། སོ་སོ་རླུང་རྟ་མེད་ན་ཐབས་ཤེས་ཡོད་མ་རེད་བ། འདུག་སེ་བསྡད་རྒྱུ་རེད་མ་རེད་པས། ཨ་ནི་ལྷན་རྒྱས་ཚོ་གི་ཡི་གེ་ད་ག་རེ་ཡིན་འདི་ག་གང་ག་ཉན་ཉན་མི་ཁྱེད་རང་ཚོ་གསུང་ཡ་ད་ག་རང་ཤག་ད་ང་རའི་འཚོ་བ་དེ་འདྲ་རེད་བ། ད་མིའི་འཚོ་བ་ཏན་ཏན་ལས་ད་གང་ག་འདྲ་པོ་འདྲ་པོ་རེད་བ། ང་ཚོ་གང་ག་མི་ཟེར་ན་འདྲ་ག་རེ་ཁོང་ག་འདྲས་ལབ་དགོས་རེད། 十全十美 ཟེར་འདྲ་ཡོད་མ་རེད་བ། དངུལ་ཡོད་ག་རེ། ཁྱིམ་ཚང་ག་རེ་ཡག་པོ་བྱས། ཨ་ནི་ག་རེ་གོ་གོ་བྱས། ག་རེ་སྙིང་རྗེ་མོ་བྱས། གཟུགས་བྱད་ཡོད་བྱས། འདྲ་ག་བ་གང་ག་འདྲ་ག་བ་ཡོད་རེད་བ། བྱས་ཙང་ལྷན་རྒྱས་ཚོ་ང་སེམས་ཁུར་བྱེད་པ་ཐུགས་རྗེ་ཆེ་ཟེར་ཡ་ཡིན། ཞའོ་ཅཱ་ལ་ཁི་སི་ནས་ང་直播 བྱེད་དུས་མང་ཆེ་ཤིང་འདུག་བ། དོན་དག་སྐད་ཆ་དྲིས་འདུག་བ། ཞའོ་ཅཱ་རང་ག་རེ་རེད། བོད་རིགས་རེད། ཧུའེ་རིགས་རེད་ཟེར་གི། ཡ་ནི་ག་རེ་རེད་ཟེར་འདུག་ག་ཡ་ཁ་ཤས་ཀྱིས་ང་ཡ་བོད་རིགས་བུ་མོ་ཁ་ཆེ་མནའ་མ་འགྲོ་རྒྱུ་རེད་བསམ་གི་ཡོད་འདྲ། ལྷན་རྒྱས་ཚོ་མ་རེད། ཞའོ་ཅཱ་ངས་ང་རའི་ག་རེ་ཤིང་ཧྥུན་དང་འདྲ་ལ་ཡ་འགྲིག་བཤད་ཤིག་ཞའོ་ཅཱ་ཆུང་ཆུང་སྒང་ནས་ཕ་མ་མཉམ་དུ་བོད་ལ་ཡ་ཚོང་རྒྱག་ག་ཡོང་བ་རེད། ཆུང་ཆུང་སྒང་ནས་བོད་ལ་འཆམ་འཆམ་རྒྱུ་ཧུའེ་རིགས་བུ་མོ་ཅིག་རེད་ད། ངའི་ག་རེ་ཨ་མ་དང་ཁོང་ཚོ་གང་ག་ད་ལྟ་ལྷ་ས་ཡོད་རེད། ང་འོ་མ་གཉིས་ཡོད་རེད། བུ་མོ་གཅིག་དང་བུ་གཅིག་ཡོད་རེད། དེ་གཉིས་གཉིས་ཅོ་ལོག་ལས་ལྷ་ས་འཆམ་འཆམ་རྒྱུ་རེད། ཡིན་ནའི་ལ་ཁོ་གཉིས་བོད་སྐད་ཡིན་ང་ནང་བཞིན་འདྲ་ལབ་ཤེས་མ་རེད། ལས་ལས་ཤེས་ཀྱི་རེད། གོ་ཡ་གང་ག་གོ་རེད་ད། ད་ང་ཚོ་ནང་མི་གང་ག་རྦད་དེ་ཁོ་ར་ང་ཚོ་དེ་ག་རེ་བོད་ལ་ཡ་འཚོ་བ་སྐྱེལ་བྱས་བསྡད་ཡོད་རེད། ལྷན་རྒྱས་ཚོ་ང་ཞའོ་ཅཱ་ལ་ཡ་ཚོང་ཁང་ཡིན་ནའི་འདྲ་ག་རེ་ཏོ་ཡིན་གང་འདྲ་འདྲ་རྒྱབ་སྐྱོར་དང་རོགས་སྐྱོར་བྱེད་པ་ཐུགས་རྗེ་གནང་ཟེར་ཡ་ཡིན་ལ། དངོས་གནས་ཡིན། ང་སི་ཤིང་སྐུ་ཆེ་ཟིག་འདུག་བ། ཞའོ་ཅཱ་ངས་ག་རེ་རང་གི་ག་རེ་ཟེར་འདི་གས་བལྟས་པའི་སྙིང་རྗེ་གཅིག་བྱས་ཤག་ཟ་མ་བྱས་ཤག་ངས་རང་ཚོང་རྒྱབ་སྐྱོར་བྱས་པ་ཡིན་ས། ལྷན་རྒྱས་ཚོ་དངོས་གནས་ཐུགས་རྗེ་གནང་ཟེར་ཡ་ཡིན། རོགས་སྐོར་ལབ་ན་ཡང་ངས་ཁྱེད་ཚོས་ལབ་ཡ་འདྲ་རེད་བ། ཕྱག་ལས་རྒྱག་འདུག་བ། ཁྲིད་མི་ལ་འདྲ་ལབ་མྱོང་མེད། བྱས་ཙང་ཏོ་ཡིན་ང་བསྐུར་བ་ར། ག་རེ་བོད་སྐད་རྒྱབ་ར་མང་ཆེ་ཁོང་ཚོ་ང་ཚོའི་ཁ་ཆེ་དེ་ཚོ་གོ་ང་ར་ཤེས་མི་ཤེས། དངོས་གནས་དཔེ་ཕྱག་ལས་རྒྱབ་ཉེར་ཤག་འདྲ་སེམས་ཁུར་བྱེད་ནས་རྐང་རྗེས་མི་འདུག་ལྷན་རྒྱས་ཚོ་ཐུགས་རྗེ་གནང་ཟེར་ཡ་ཡིན། ཞའོ་ཅཱ་ལ་རྒྱབ་སྐྱོར་དང་རོགས་སྐྱོར་བྱེད་པ་ཐུགས་རྗེ་གནང་ཟེར་ཡ་ཡིན་ལ།